ཨོ་ཡ། དགེ་སྦྱོར་འཛིན་གྲྭ་ནང་ལོགས་ལ་ཡོད་པའི་ཕ་མ་དང་སློབ་མ་ཡོངས་ལ་བཀྲ་ཤིས་བདེ་ལེགས། ཁ་སང་ང་ཚོ་ད་ལ་དོན་གྱི་སློབ་ཚན་འདི་འགྲོ་རེད་བ། སློབ་ཚན་བརྒྱད་པ་ལ་དོན། ད་ད་ལྟ་སློབ་ཚན་དགུ་པ་རི་བོང་ཅལ་སྒྲོགས་ལབ་པའི་འགྲོ་ཡིན་འདུག་བ། རི་བོང་ཅལ་སྒྲོགས་རེད་བ། རི་བོང་ལབ་ན་རེ་བིཊ་ཡིན་པ་རེད་བ། ཅལ་སྒྲོགས། ཨ་ནི་ཅལ་ལབ་དུས་ཙམ་པ་ཆུ་གི་སྐད་རེད། ཆུ་ལ་ང་ཚོ་ས་ག་ས་དེ་ཡལ་ག་འདྲ་བོ་དང་རྡོ་འདྲ་བོ་ཟེར་དུས་ཙམ་པ་ལ་ཅིག་ཆུ་གི་སྐད་ཅིག་གོ་གི་འདུག་བ། དབྱིན་ཇིའི་ཐོག་ནས་སི་པ་ལེ་ཤི་འདྲ་བོ་ཞིག་རེད་འདུག་བ། འོ་དེ་ལ་ཅལ་ཅལ་རེད། ཨ་ནི་སྒྲོགས་ལབ་དུས་ཙམ་པ་ལ་སྒྲོགས་ལབ་དུས་ཙམ་པ་སྤྱིར་བཏང་ནས་ཞེད་ནས་ང་ཚོ་ཅིག་བྲོས་ཀྱི་འདུག་བ། ཞེད་ཐག་ཆོད་ནས་ཅིག་བྲོས་ཀྱི་འདུག་བ། སེམས་ཅན་རི་དྭགས་ཤ་བ་འདྲ་བོ་ཡིན་ན་གཟིག་འདྲ་བོ་དེ་ཚོ་གིས་དེད་ཤ་བཏང་དུས་ཙམ་པ་ལ་ཨ་ནི་ཞེད་ནས་ཅིག་བྲོས་ཀྱི་ཡོད་རེད་བ། འོ་དེ་ལ་སྒྲོགས་པ་སྒྲོགས་པ་ལབ། རྟ་སྒྲོགས་པ། ཨ་ནི་རི་བོང་སྒྲོགས་པ་རེད་བ། ཨ་ནི་དེ་ག་ནས་ཤ་བ་སྒྲོགས་པ་ལབ། དེ་ཚོ་ཚང་མ་ཅིག་ག་ལབ་རེད། ཁོ་ཚོ་ཤི་ས་རེད་བསམ་ནས་ད་རེད་བ། སེམས་ཅན་ང་ལ་བསད་ག་སླེབས་ཀྱི་འདུག་བསམ་ནས་ཞེད་ཐག་ཆོད་ནས་བྲོས་ཀྱི་འདུག་བ། འོ་དེ་ཞེད་ནས་བྲོས་པ་དེ་ལ་ཨ་ནི་སྒྲོགས་པ་སྒྲོགས་པ། འོ་དེ་བྱས་འདི་ཊའི་ཊལ་དེ་བྱས་རེད་བ། བརྗོད་བྱ་དེ་རི་བོང་ཅལ་སྒྲོགས་ཀྱི་དོན་དག་བྱས། ད་དང་པོ་ཀློག་གི་ཡིན་ད་རེད་བ། མཚོ་དང་མཚེའུ་མང་པོ་ཡོད་པའི་ཤིང་ནགས་ཤིག་ཏུ་རི་དྭགས་དང་གཅན་གཟན། བྱ་བྱིའུ་སོགས་སྲོག་ཆགས་མང་པོ་མཉམ་དུ་གནས་སྡོད་བྱེད་ཀྱི་ཡོད། རེད་བ། མཚོ་དང་མཚེའུ་མང་པོ་ཡོད་པའི་ཤིང་ནགས་ཤིག་ཏུ་ལ། མཚོ་དང་མཚེའུ་ལ། མཚོ་ལབ་དུས་ཙམ་པ་ལ་ལེག་དབྱིན་ཇི་ཐོག་ནས་ལེག་ལབ་ཡོད་རེད་བ། དེ་མཚོ་ཆུང་ཆུང་དེ་འདྲ་ཡོད་རེད་བ། ལེག་མཚེའུ་ལབ་དུས་ཙམ་པ་ལ་པོན་ཌི་རེད་བ། ལེག་ལས་ཏོག་ཙམ་ཆུང་བ་རེད་བ། ག་ལབ་རེད། ཆུ་འཛོམས་བསྡད་ས་ཆུ་མང་པོ་འཁྱིལ་ཆུ་འཁྱིལ་ཆུ་ལབ་ཡོད་རེད་བ། ད་འཁྱིལ་ཆུ་དེ་འདྲ་མཚེའུ་མང་པོ་ཡོད་པའི་ཤིང་ནགས་ཤིག་ཏུ། དེ་འདྲ་ཤིང་ནགས་ཕོ་རེསི་ཤིག་ནང་ལ་རེད་བ། ཤིང་ནགས་ཤིག་ཏུ་ག་རེ་ཡོད་རེད་ལབ་ན་ལེག་དང་པོན་ཌི་མང་པོ་ཡོད་ས་ཡོད་དེ་ཅོ་ཅིག་ལ་ལ། རི་དྭགས་དང་གཅན་གཟན་རེད་བ། རི་དྭགས་ལབ་ན་དབྱིན་ཇི་ཐོག་ནས་འདི་ལབ་འདུག་བ། ཧར་བི་ཝོར་སི་ལབ་འདུག་བ། རྩྭ་ཟ་མཁན་རྩྭ་ཟ་མཁན་སེམས་ཅན་དེ་ཚོ་ལ་རི་དྭགས་ལབ་འདུག་ཧར་བི་ཝོར་སི། ཨ་ནི་གཅན་གཟན་ལབ་ན་ཤ་ཟ་མཁན་སེམས་ཅན། ཤ་ཟ་མཁན་སེམས་ཅན་རེད་བ། དོམ་དང་གཟིག་དང་སྟག་དང་རེད་བ། ཆིབ་གཟིག་དང་ལ་སོགས་པ་དེ་ཚོ་རེད་བ། དེ་ཚོ་གཅན་གཟན་ལ་ཨ་ནི་ག་རེ་ཀར་ནི་ཝོར་སི་ལབ། དབྱིན་ཇི་ཐོག་ནས་ཀར་ནི་ཝོར་སི་དང་ཧར་བི་ཝོར་སི་དང་གཉིས་ལབ་འདུག་བ། ཨ་ནི་བྱ་བྱིའུ་ལ། བྱ་བྱིའུ་ལབ་ན་བར་ཌི་སི་རེད་བ། བྱིའུ་ལ་གཤོག་པ་ཡོད་མཁན་གྱི་བྱིའུ། བྱ་བྱིའུ་སོགས། སྲོག་ཆགས་མང་པོ་ལ། སྲོག་ཆགས་མང་པོ་ལབ་དུས་ཙམ་པ་ལ་ལི་ཝིང་བིང་སི་རེད་བ། དབྱིན་ཇི་ཐོག་ནས་ལི་ཝིང་བིང་སི་མང་པོ་མཉམ་དུ་གནས་སྡོད་བྱེད་ཀྱི་ཡོད་རེད་བ། དེ་འདྲའི་ལི་ཝིང་བིང་སི་མང་པོ་ཅིག་རེད་བ། སོ་སོ་ཤིང་ནགས་འདི་ནང་ལོགས་ལ་མཉམ་པོ་གནས་སྡོད་བྱེད་ཀྱི་ཡོད་ལབ་དུས་ཙམ་པ་མཉམ་དུ་བསྡད་ཀྱི་ཡོད་རེད་ལབ་རེད་བ། མཉམ་དུ་གནས་སྡོད་བྱེད། They live together in one forest རེད་བ། གནས་སྡོད་བྱེད་ཀྱི་ཡོད། ཉིན་ཞིག་རི་བོང་ཞིག་གིས་ཤིང་སྡོང་གི་འོག་ཏུ་ཆུ་འཐུང་སྐབས། ཅལ་ཞེས་པའི་སྒྲ་ཞིག་ཐོས་པས། རི་བོང་དེ་ཧ་ཅང་སྐྲག་སྟེ་དངངས་འཚབ་ཆེན་པོའི་ངང་བྲོས། རེད་བ། ཉིན་ཞིག one day ཉི་མ་གཅིག་རི་བོང་ཞིག་གིས་རེད་བ། རེ་བིཊ་རེད་བ། རེ་བིཊ་ལབ་པ་རེད་ད། རེ་བིཊ་ཤིང་སྡོང་ཞིག་གི་འོག་ཏུ་རེད་བ། ཤིང་སྡོང་ཡོད་དེ་ཚོ་རེད་བ། Under the tree རེད་བ། Beneath the tree ཤིང་སྡོང་གི་འོག་ཏུ་ཆུ་འཐུང་སྐབས། ཆུ་འཐུང་སྐབས་ལབ་དུས་ཙམ་པ་ལ། While drinking the water རེད་བ། While drinking a water ཅལ་ཞེས་པའི་སྒྲ་ཞིག་ཐོས་པས་རེད་བ། སི་པ་ལེ་ཤི་ཞེས་པ་ཅིག་ཨ་ནི་སའུན་ཌི་ཅིག་གོ་རེད་ལབ་རེད་བ། ཅལ་ལབ་དུས་ཙམ་པ་སི་པ་ལེ་ཤི་ཞེས་པའི་སྒྲ་ཞིག་ཐོས་པས་རེད་བ། སའུན་ཌི་ཅིག་གོ་རེད་ལབ། རི་བོང་དེ་ཧ་ཅང་སྐྲག་སྟེ་དངངས་འཚབ་ཆེན་པོའི་ངང་བྲོས། འོ་དེ་སའུན་ཌི་སི་པ་ལེ་ཤི་ལབ་དེ་སྐད་དེ་གོ་བ་དང་རི་བོང་དེ་ག་རེ་ལམ་སང་དངངས་སྐྲག་རེད་བ། ཧ་ཅང་སྐྲག་སྟེ། སྐྲག་སྟེ་ལབ་དུས་ཞེད་སྣང་སྐྱེས་ནས་རེད་བ། Very afraid, very frightened རེད་བ། དངངས་འཚབ་ཆེན་པོའི་ངང་བྲོས་རེད་བ། ཕ་རའི་ཊན་ལབ་དུས་དངངས་འཚབ་བྱས། ཧ་ཅང་སྐྲག་སྟེ་ལབ་དུས་ཙམ་པ་ཝེ་རི་ཨ་ཕ་རེ་ཌི་རེད་བ། ཨ་ཕ་རེ་ཌི་བྱས། དངངས་འཚབ་ཆེན་པོའི་ངང་བྲོས་རེད་ཟེར། འོ་སོ་དཔེ་ཞེད་སྣང་གི་ཞེད་ཐག་ཆོད་ནས་བྲོས་རེད་ལབ། སུ་བྲོས་རེད། རི་བོང་དེ་བྲོས་རེད། བྲོ་བཞིན་པའི་ལམ་དུ། བྲོ་བཞིན་པའི་ལམ་དུ་ཝ་མོ་ཞིག་གིས་རི་བོང་ལ་བྲོས་དགོས་པའི་རྒྱུ་མཚན་དྲིས་པར། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ཅེས་བཤད་པར་ཝ་མོ་དེ་ཡང་དངངས་སྐྲག་གིས་མཉམ་དུ་བྲོས། རེད་བ། ད་འདི་གི་དོན་དག་ག་འདྲས་འགྲོ་གི་ལབ་ན། བྲོ་བཞིན་པའི་ལམ་དུ་ལབ་དུས་ཙམ་པ། While he is running རེད་བ། While he is running ཝ་མོ་ཞིག་གིས་བ། ཕོག་སི། ཕོག་སི་ལབ་རེད་བ། ཝ་མོ་ལབ་ན་ཕོག་སི་ལབ་རེད་བ། རི་བོང་ལ་བྲོས་དགོས་པའི་རྒྱུ་མཚན་དྲིས་པར་རེད་བ། He asked the rabbit that why you are running རེད་བ། བྲོས་དགོས་པའི་རྒྱུ་མཚན་དྲིས། རྒྱུ་མཚན་དྲིས་རེད་ལབ་རེད་བ། རི་བོང་གིས་བྲོས་བྲོས་ཅལ་ཡོང་གི་འདུག་ཅེས་བཤད་པར། རེ་བིཊ་གིས་ལན་ག་རེ་སྤྲད་རེད། He answered, run, run རེད་བ། ཅལ་ཡོང་གི་འདུག་ཅེས་བཤད་པར་རེད་བ། Splash is coming, splash is coming རེད་བ། འདི་འདྲ། ཝ་མོ་དེ་ཡང་དངངས་སྐྲག་གིས་མཉམ་དུ་བྲོས། རེད་བ། Fox is also very frightened and he also run with the rabbit རེད་བ། ཕོག་སི་དེ་མཉམ་པོ་དངངས་ཕ་རའི་ཞེད་ཐག་ཆོད་ནས་མཉམ་དུ་བྲོས་རེད་ལབ། ཨ་ཡ། ཨ་ནི་འདི་ནི་མ་ད་ཡང་ལམ་བར་དུ། ཡང་བསྐྱར་ད་ཕོག་སི་དང་རེ་བིཊ་གཉིས་ཀ་མཉམ་པོ་བྲོས་བསྡད་ཡོད་རེད་བ། ད་སྤྱང་ཀི་དང་ག་རེ་ དེ་རི་བོང་གཉིས་དེ་མཉམ་པོ་བྲོས་སྡོད་དུས་ཙམ་པ་ཡང་ལམ་ཁ་ལ་སུ་ཐུག་རེད། ཡང་ལམ་བར་དུ། ལམ་བར་དུ་ལབ་དུས་ཙམ་པ་ལ་ལམ་ཁ་ལ་དཀྱིལ་མ་ལ་ལ་བ་ལམ་ཁ་དཀྱིལ་མ་ལ་བྲོས་བསྡད་པའི་དུས་དེ་ལ་ལ། སྤྱང་ཀི་ཞིག་གིས་ཁྱེད་གཉིས་ཅི་ལ་བྲོས་བཞིན་ཡོད་ཅེས་དྲིས་པས། རེད་བ། སྤྱང་ཀི། ཝུལ་ཕི། སྤྱང་ཀི་ལ་ག་ལབ་རེད། ཨིན་ཇི་ཐོག་ནས་ཝུལ་ཕི་ལབ་རེད་བ། ཝུལ་ཕི་ཞིག་གིས་ཁྱེད་གཉིས་ཅི་ལ་བྲོས་བཞིན་ཡོད་ཅེས་པས། Why you both are running? རེད་བ། སྐད་ཆ་དྲིས་རེད་ལ་རེད་བ། ཁྱོད་རང་གཉིས་ག་རེ་བྱས་ནས་བྲོས་ཀྱི་ཡོད། ཅལ་འདུག་ཅལ་འདུག་བྲོས་བྲོས་ཞེས་སྨྲས་པས་སྤྱང་ཀི་ཡང་མཉམ་དུ་བྲོས། རེད་བ། ཅལ་འདུག་ཅལ་འདུག་ལ་རེད་བ། There is this place, there is this place, run, run ཞེས་སྨྲས་པས། He said it to the wolf. ཨ་ནི་གཅིག་མཉམ་དུ་བྲོས་ཟེར་བ། སྤྱང་ཀི་ཡང་མཉམ་དུ་བྲོས་རེད་ཟེར་བ། Wolf is also run with them. རེད་བ། དེ་བཞིན་དུ་སྤྲེའུ་དང་། རེད་བ། Likewise, like others, like སྤྲེའུ་དང་མོང་ཀི། ཕག་རྒོད་ལབ་དུས་ཙམ་པ་ལ། Wild hog ལབ་རེད་ག་རེ། Wild hog ལབ་རེད་ཟེར། དེ་ད་མདོར་ན་འདི་རེད། ཤིང་ནགས་ཀྱི་ཕག་པ། རེད་བ། ཤིང་ནགས་ཀྱི་ཕག་པ་དེ་འདི་ཁ་ལ་རྭ་ཅོ་ཡོད་དུ་འཇུག་རེད་བ། ཁ་ལ་རྭ་ཅོ་ཟེར། ཁ་ལ་མཆེ་བ་ཆེན་པོ་ཡོད་དུ་འཇུག Wild hog ལབ་རེད། ཨིན་ཇི་དེ་ནི་ག་འདྲ་ལབ་ཧ་མ་སོང་། ཕག་རྒོད། དོམ་ལབ་ན་བེར། དྲེད་མོང་ལབ་དུས་ཙམ་པ་བྷ་རའུན་བེར་རེད་བ། བྷ་ལེག་བེར་དང་ཨ་ནི་ག་རེ་བྷ་རའུན་བེར་གཉིས་ཡོད་རེད་བ། དོམ་གཉིས་ཡོད་རེད་བ། ཨ་ནི་ཡང་འདི་ཡོད་རེད་བ། ཡང་གངས་ལ་བསྡད་མཁན་དོམ་གཅིག་ཡོད་རེད་བ། འོ་དེ་ད་དྲེད་མོང་ལབ་དུས་ཙམ་པ་བྷ་རའུན་བེར་ལབ་རེད། མ་ཧེ་ལབ་ན་བ་ཕེ་ལོ། ཤ་བ་ལབ་ན་ཌིར། གླང་ཆེན་ལབ་ན་ཨེ་ལི་ཕེན་ཊི། ཨ་ནི་གུང་ལབ་དུས་ཙམ་པ་ལ་འདི་རེད། ག་ལབ་རེད་ད། ཤིང་ནགས་ལབ་རེད་ད། དེ་བྲག་དང་རི་སྒང་ལ་བསྡད་མཁན་གྱི་ལེ་པར་བཟོ་འདྲ་ཞིག་འདུག་བ། ལེ་པར་སྟག་གཟིག་གི་བཟོ་ལྟ་འདྲ་ཞིག་འོ་དེ་རེད། ཞི་མི་གི་བཟོ་ལྟ་འདྲ་ཞིག་འོ་དེ་བྲག་གི་ལ་བསྡད་མཁན་ཞིག་འདུག་འོ་དེ་ལ་གུང་ལ། གཟིག་ལབ་ན་འདི་རེད་བ། ལེ་པར་རང་བྱས། སྟག་ལབ་དུས་ཙམ་པ་ལ་ཊའི་གར། སོགས་ལ་ཅལ་འདུག་བྲོས་བྲོས་ཟེར་ནས་ཚང་མས་སྐད་རྒྱག་བཞིན་མཉམ་དུ་བྲོས་སོ། ཁོ་ཚོ་ཚང་མ་ཡང་སེམས་ཅན་ཚང་མ་ལ་ཅལ་འདུག་ཅལ་འདུག་ལབ་ཀྱི་རེད། གི་མཉམ་པོ་བྲོས་མཉམ་པོ་བྲོས་མཉམ་པོ་བྲོས་ནས་ཚང་མ་སྐད་རྒྱག་བཞིན་རེད་བ། ཚང་མ་སྐད་རྒྱག་གི་རེད། གི་མཉམ་དུ་བྲོས་དེ་རེད་ལ། གཅན་གཟན་ཡང་། གཅན་གཟན་དང་ཟེར་བ་གོང་དང་། གཅན་གཟན་དང་རི་དྭགས་ཚང་མ་འཚང་ཁ་ཤིག་ཤིག་གིས་བྲོས་བཞིན་པ་སེང་གེས་མཐོང་ནས་ཁྱེད་ཅག་བྲོས་དགོས་པའི་རྒྱུ་མཚན་ཅི་རེད་ཅེས་དྲིས་པར་ཚང་མས་མགྲིན་གཅིག་ཏུ་ཅལ་འདུག་ཅལ་འདུག་ཅེས་སྨྲས་པ་རེད། རེད་བ། གཅན་གཟན་དང་རི་དྭགས་ཚང་མ། གཅན་གཟན་ལབ་ན་ངས་ག་ལབ་སོང་། ཀར་ནི་ཝོ་རས་རེད་བ། ཤ་ཟ་མཁན་སེམས་ཅན། རི་དྭགས་ལབ་དུས་ཙམ་པ་ལ་ཧར་བི་ཝོ་རས་རེད་བ། ཀར་ནི་ཝོ་རས་དང་ཧར་བི་ཝོ་རས་ཚང་མ་འཚང་ཁ་ཤིག་ཤིག་གིས་རེད་བ། འཚང་ཁ་ཤིག་ཤིག་ལབ་དུས་ཙམ་པ་ལ་ད་ཁོ་རང་ཀྲའུ་ཌེ་ཌི་ལི་རེད་བ། ཀྲའུ་ཌེ་ཌི་ལི་བྲོས་དེ། ཀྲའུ་ཌེ་ཌི་ལི་བྲོས་སྡོད་དུས་ཙམ་པ་ལ། བྲོས་བཞིན་པའི་སེང་གེ་གིས་མཐོང་རེད། སུ་གིས་མཐོང་རེད། ལ་ཡོན་གྱིས་མཐོང་རེད། ལ་ཡོན་གྱིས་སེང་གེ་གིས་མཐོང་རེད། ཁྱེད་ཅག་བྲོས་དགོས་པའི་རྒྱུ་མཚན་ཅི་རེད་ཅེས་དྲིས་པར། རེད་བ། ཁྱོད་རང་ཚོ་བྲོས་དགོས་པའི་རྒྱུ་མཚན་ག་རེ་རེད་ལབ་སེང་གེ་གིས་སྐད་ཆ་དྲིས་འདུག་བ་ཚང་མ་ལ། ཚང་མས་མགྲིན་གཅིག་ཏུ། ཚང་མས་ཀྱིས་མཉམ་པོ་ལ་ལན་བརྒྱབ། ཚང་མ་ཡིས་རེད་བ། མགྲིན་གཅིག་ཏུ་ལ་མགྲིན་པ་གཅིག་ཏུ་ལ་མགྲིན་པ་རེད་བ། སྐད་གཅིག་སྐད་གཅིག་ལ་ག་རེ་ལན་བརྒྱབ་རེད་ལབ་ན། ཅལ་འདུག་ཅལ་འདུག་ཅེས་སྨྲས་པ་རེད། There is a place, there is a place ལ་རེད་ཟེར་ལན་སྨྲས་པ་རེད། སེང་གེས་སྟག་ལ་ཅལ་ཟེར་བ་སུ་རེད། གང་དུ་འདུག་ཅེས་དྲིས་པས། སེང་གེ་གིས་སྟག་ལ་སྐད་ཆ་དྲིས་འདུག་བ། ཊའི་གར་ལ་སྐད་ཆ་དྲིས། ཊའི་གར་ཅལ་ཟེར་བ་སུ་རེད། Who is splash རེད་བ། གང་དུ་འདུག་ག་བ་ལ་འདུག་རེད་བ། ག་བ་ལ་འདུག Where is he རེད་བ། ཅེས་སྐད་ཆ་དྲིས་རེད། ཨ་ནི་ཊའི་གར་གྱིས་སུ་ལ་སྐད་ཆ་དྲིས་རེད། གཟིག་ལ་སྐད་ཆ་དྲིས་རེད། ལེ་པར་ལ་རེད་བ། Tiger asked to leopard. ཨ་ནི་གཟིག་གིས་གུང་ལ་དྲིས་རེད་བ། Leopard asked to ཨ་ནི་འདི་གུང་ད་ལྟ་འདི་ངས་ལབ་སོང་། ལེ་པར་འདྲ་བོ་བརྗོད་རེད་ལབ་སོང་བ། ད་ལྟ་འདི་བྲག་དང་དེ་སྒང་བསྡད་མཁན། བྲག་དང་རི་སྒང་ལ་བསྡད་མཁན་གྱི་ད་ཆིབས་གཟིག་ལབ་པ་ར་ག་ལབ། ཆིབས་གཟིག་འདྲ་བོ་ཅིག་ལབ་པ་ར། དེ་ཞི་མི་བཟོ་འདྲ་ཅིག་ལེ་པར་བཟོ་འདྲ་ཅིག་གཅིག་པ་གཅིག་རྐྱང་འདྲ་བོ་ཅིག་རེད། ཨ་ནི་གུང་གིས་གླང་ཆེན་ལ་དྲིས། གུང་གིས་སུ་ལ་དྲིས་ཏེ་གླང་ཆེན་ལ་སྐད་ཆ་དྲིས་རེད། སོགས་གཅིག་གིས་གཅིག་ལ་རིམ་བཞིན་དུ་དྲིས་པས། མཐར་རི་བོང་གིས་སྒྲ་ཞིག་གོ་བ་ལས་དངོས་སུ་མཐོང་མ་བྱུང་ཞེས་སྨྲས། རེད་བ། གུང་གིས་གླང་ཆེན་ལ་དྲིས། ཨེ་ལི་ཕེན་ལ་དྲིས། ཨ་ནི་གླང་ཆེན་གྱིས་སུ་ལ་དྲིས་རེད། ཨ་ནི་སོགས་གཅིག་གིས་གཅིག་ལ་རིམ་བཞིན་དུ་དྲིས་པས། རེད་བ། གླང་ཆེན་གྱིས་དང་ཨ་ནི་སེམས་ཅན་རེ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 ་བྱས་ནས་གཅིག་གིས་གཅིག་ལ་གཅིག་གཅིག་གིས་གཅིག་ལ་གཅིག་གཅིག་གིས་གཅིག་ལ་གཅིག་ཨ་ནི་སྐད་ཆ་དྲིས་སྡོད་དུས་ཙམ་པ་ལ། ཨ་ནི་མཐར་མཐའ་མའི་མཐའ་དོན་དེ་ལ་རེད་བ། At last, at last ཨ་ནི་རི་བོང་ལ་ཐུག་རེད་བ། རི་བོང་གིས་སྒྲ་ཞིག་གོ་བ་ལས། རི་བོང་། He heard the sound རེད་བ། He heard the sound རེད་བ། རི་བོང་གིས་སྒྲ་ཞིག་གོ་བ་ལས་དངོས་སུ་མཐོང་མ་བྱུང་། དངོས་སུ་མཐོང་མ་བྱུང་ལ་དངོས་སུ་མཐོང་ཡོད་མ་རེད་ལ། དངོས་སུ་མཐོང་མ་བྱུང་ཞེས་སྨྲས་རེད་བ། དངོས་སུ་མ་མཐོང་ནས་སྒྲ་གཅིག་པུ་གོ་སོང་། དེ་ཕྱིར་ང་བྲོས་ཡིན་ཟེར་རེད་བ། སེང་གེས་སེམས་ཅན་ཚང་མ་ཁྲིད་ནས་མཚེའུ་ཁར་བརྟག་དཔྱད་བྱེད་དུ་ཕྱིན་པ་ན། དེ་གའི་ཆུ་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད། ཤིང་གི་ཡལ་ག་ཆུ་ནང་དུ་ཟགས་ནས་ཅལ་ཞེས་པའི་སྒྲ་གྲགས་པ་དེར་རི་བོང་གིས་བརྟག་དཔྱད་མ་བྱས་པར་བྲོས་པ་ཤེས། དེར་བརྟེན་ཚང་མ་བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད། ར། སེང་གེས་སེམས་ཅན་ཚང་མ་ཁྲིད་ནས་ར། ལ་ཡོན་གྱིས་ག་རེ་བྱེད་འདུག་ལ་ཡོན་གྱིས་ཨ་ནི་སེམས་ཅན་ཚང་མ་ག་པ་ལ་ཁྲིད་རེད། ད་ལྟ་མཚེའུ་ཁར་དེ། མཚེའུ་ཁར་ལབ་དུས་ཙམ་པ་ལ་ད་ཅི་དེ་ཆུ་འཐུང་ས་ཡོད་པ། རི་བོང་གི་ཆུ་འཐུང་ས་པོན་ཌི་ཡོད་པ། འོ་དེ་ལ་ད་རྒྱ་མཚོ་ཆུང་ཆུང་ལ་ད་འཁྱིལ་ཆུ་འཁྱིལ་ཆུ་འདྲ་བོ་ཅིག་མཚེའུ་ཁར་དེ་ལ་ཨ་ནི་བརྟག་དཔྱད་བྱེད་དུ་ཕྱིན་པ་རེད། བརྟག་དཔྱད་བྱེད་གར་ཕྱིན་འདུག to check it out ར། Who is it or ག་ལབ་ད། to investigate ཡང་ར། ཕྱིན་པ་ན་ལབ་དུས་ཙམ་པ་འགྲོ་བ་རེད་ལ། དེ་ག་ཡི་ཆུ་ནང་དུ། ད་ཕ་གི་ལ་སླེབས་དུས་ཙམ་པ་ལ་འོ་དེ་གི་ས་ཆ་དེ་ལ་ར། དེ་ག་ཡི་ཆུ་ནང་དུ་ལབ་དུས་ཙམ་པ་འོ་དེ་ས་ཆ་དེ་ལ་ཆུ་ནང་དུ་ལ་ཤིང་གི་ཡལ་ག་ཞིག་ར། branch of tree ར། tree of branch, branch tree, branch ཅིག་ར། ཤིང་གི་tree branch ཅིག་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས། ཆུ་ཁར་གཡེང་བཞིན་པ་ལས་ལབ་དུས་ཆུ་གི་སྒང་ལ། ཆུ་ཁར་ལབ་དུས་ཆུ་གི་སྒང་ལ་ག་རེ་གཡེང་བཞིན་པ་ལས་ལབ་དུས་ཙམ་པ་ལ་མུབ་བྱེད་དུ་འཇུག floating, float བྱེད་དུ་འཇུག་ར། གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད། གཞན་པ་གང་ཡང་མཐོང་རྒྱུ་ཡོད་མ་རེད། གཞན་གང་ཡང་མཐོང་ཡ་ཡོད་མ་རེད་ལ། ཤིང་གི་ཡལ་ག་ཆུ་ནང་དུ་ཟགས་ནས་ར། ཤིང་གི་ཡལ་ག་ལབ་དུས་ཙམ་པ་ལ་ད་ལྟ་དེ་བྷྲན་ཆི་ར། བྷྲན་ཆི་དེ་ག་རེ་བྱེད་ར་ན་ཆུ་ནང་དུ་ཟགས་ནས་ཨ་ནི་ཅལ་ཞེས་པ། སི་པི་ལེ་ཤི་ཞེས་པ་དེ་ཨ་ནི་སྒྲ་གྲགས་པ་ར། སྒྲ་གྲགས་པ། sound, occur sound ར། occur sound། དེར་རི་བོང་གིས་བརྟག་དཔྱད་མ་བྱས་པར། འོ་དེ་ལ་ནི་རི་བོང་དེ་གི་རེ་བིཊ་གིས་without investigating, without checking ར། མ་བྱས་པར་བྲོས་པར་ཤེས། He run without investigation, he run ར། དེར་བརྟེན་ཚང་མ་བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད། དེར་བརྟེན་ལབ་དུས་ཙམ་པ་ལ་because of that ར། དེ་འདྲ་ཡིན་དུས་ཙམ་པ་ལ། ཚང་མ་བློ་བདེ་བག་ཕེབས་ངང་དུ་གཞན་པ་སེམས་ཅན་ཚང་མ་ག་རེ་ཞེད་སྣང་མེད་པའི་སྒོ་ནས་བློ་བདེ་བག་ཕེབས་ལབ་དུས་ཙམ་པ་ལ་སེམས་པ་ལྷོད་ལྷོད་བྱས་ནས་ར། with relax ར། with relaxations བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད་ལབ་དུས་ཙམ་པ་ལ་སོ་སོ་ཁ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 ་ལམ་ཁ་ལ་འགྲོ་རེད་ལ། སོ་སོ་ནང་ལ་ལོག་འགྲོ་རེད་ལ། སོ་སོ་ལམ་ཁ་ལ་ལོག་འགྲོ་རེད། གྱེས་པ་རེད་ལབ་དུས་ཙམ་པ་ལ་སོ་སོ་ལམ་ཁ་ལ་ལོག་འགྲོ་བ། སོ་སོ་ནང་ལ་ལོག་འགྲོ་བ་ལ་གྱེས་པ་རེད། གྱེས་པ་རེད། ད་མདོར་ན་ཁ་ཁར་འགྲོ་ཁ་ཁར་འགྲོ་བ་ལ་རེད། ར། ཨ་ནི་འདི་ལ་མཐའ་མ་དེར་ཚིགས་བཅད་དེ་ལྟ་ད། མཁས་པས་བདེན་རྫུན་བརྟག་མི་བྱེད། བླུན་པོ་གྲགས་པའི་རྗེས་སུ་འཇུག་ཆུ་ནང་ཅལ་གྱི་སྒྲ་གྲགས་པས། གཅན་གཟན་རི་དྭགས་ཕལ་ཆེར་བྲོས། ར། མཁས་པ་ལས་སྦྱོར་བ། མི་ཨེགས་པར་ཊི་ར། ཨེགས་པི་རི་ཡན་སི་ཨེགས་པར་ཊི་ར། ཨེགས་པར་ཊི་ར། ནོ་ལེ་ཇི་ཡོད་མཁན། ནོ་ལེ་ཇི་ཡོད་མཁན་མཁས་པ་དེ་ཚོས་ག་རེ་བྱེད་ལབ་ན། བདེན་པ་དང་རྫུན་པ་ལ་lies and truth and false ལས་སྦྱོར་བ། truth and false ལས་དེ་བརྟག་ནས་བྱེད་ཀྱི་རེད་ལ། བརྟག་དཔྱད་བྱེད་ནས་ཨིན་ཝེ་སི་ཊི་གེ་ཊི་བྱེད་ནས་ཨིན་ཝེ་སི་ཊི་གེ་ཊི་བྱེད་ཀྱི་རེད་ལ། ག་འདི་རྫུན་མ་རེད་འདུག་ག་འདི་བདེན་པ་རེད་འདུག་རེད་བ། མཁས་པ་ལས་དེ་མི་མཁས་པ་ལས་སྦྱོར་བ། འོ་དེ་ག་རེ། true དང་false གཉིས། བདེན་པ་དང་རྫུན་མ་ལས་སྦྱོར་བ་བརྟག་དཔྱད་བྱེད་ཀྱི་རེད་ལ། མི་གིས་ལབ་པ་ཙམ་འདི་བདེན་པ་རེད་ལབ་པ་ཙམ་གྱིས་ཁས་ལེན་ཡིད་ཆེས་བྱེད་ཀྱི་མ་རེད་ལ། བླུན་པོ་གྲགས་པའི་རྗེས་སུ་འཇུག་བླུན་པོ་ལབ་ན་མི་ལྐུགས་པ་རེད་བ། མི་བསམ་བློ་ཞེ་དྲག་བཏང་མ་ཐུབ་མཁན་དེ་ཚོ་གིས་ག་འདྲ་བྱེད་ཀྱི་རེད་ལབ་ན། གྲགས་པའི་གི་རྗེས་སུ་འཇུག་རེད་བ། ག་རེ་སྐད་ཆ་ག་རེ་གོ་གི་འདུག་འོ་དེ་གི་རྗེས་སུ་འཇུག་གི་རེད། འདི་རང་བདེན་པ་རེད་བསམ་གི་རེད་ལ། རེད་བ། སོ་སོ་གི་ཨམ་ཅོག་ལ་ག་རེ་གོ་བ་དེ་འོ་དེ་རང་བདེན་པ་རེད་བསམ་གི་རེད། བརྟག་དཔྱད་བྱེད་ཀྱི་མ་རེད་ལ། རེད་བ། ཆུ་ནང་ཅལ་གྱི་སྒྲ་གྲགས་པས། ཆུ་ནང་ལོགས་ལ་ཅལ་ཞེས་པའི་སྒྲ་དེ་གྲགས་པ་ཙམ་གྱིས་ག་རེ། གཅན་གཟན་རི་དྭགས་ཕལ་ཆེར་བྲོས། རེད་བ། ཆུ་ནང་གི་ཅལ་གྱི་སྒྲ་གྲགས་པ། རེད་བ། ཆུ་ནང་ལོགས་ལ་ཅལ་ཞེས་པའི་སྒྲ་དེ་སའུན་ཌི་དེ་གོ་དུས་ཙམ་པ་ལ་སེམས་ཅན་གཞན་པ་ཚང་མ་ག་རེ་བྱེད་རེད། རི་བོང་གི་ལབ་བརྗོད་དེ་བདེན་པ་རེད་བསམ་ནས་བྲོས་འགྲོ་རེད་བ། འོ་དེ་རེད། གཅན་གཟན་རི་དྭགས་ཕལ་ཆེར་བྲོས་རེད་ལ་རེད། གཅན་གཟན་རི་དྭགས་ལ་སེམས་ཅན་ཕལ་ཆེར་ད་སེང་གེ་གཅིག་པུ་མ་གཏོགས་གཞན་པ་སེམས་ཅན་ཐམས་ཅད་ག་རེ་བྱས་སོང་། རི་བོང་གི་ལབ་བརྗོད་དེ་བདེན་པ་རེད་བསམ་ནས་བྲོས་འགྲོ་སོང་བ། འོ་དེ་རེད། ད་གཞན་པ་ཚང་མ་ལྐུགས་པ་བྱས་སེང་གེ་གཅིག་པུ་བྱས་ནི་མཁས་པ་ལ་བརྩི་གི་ཡོད། དེ་བྱས་ནས་སེང་གེ་ལབ་དེ་ག་རེ། ཨ་ནི་རི་དྭགས་ཁ་ས་ཤིང་ནགས་ཀྱི་རྒྱལ་པོ་ལོག་ད་བཀོད་སྤྱོད་འགྲོ་རེད་བ། འོ་འདུག་སེ་རེད། ཨོ་ཡ། དེ་རིང་སློབ་ཚན་དེ་འདུག་སེ་ཡིན་རེད་བ། ད་ནང་ལས་དེ་ད་ཁྱོད་ཚོ་ད་དེ་རེད། ནང་ལས་དེ་ད་བྱུང་ན་དེ་ཚོ་ཚིག་གྲུབ་རེ་རེ་བཟོ་ཐུབ་ན་ཡག་པོ་འདུག་བ། གཅན་གཟན། ཤིང་སྡོང་། བརྟག་དཔྱད། ཅལ་སྒྲོག་རྒྱུ་མཚན། གནས་སྡོད། རི་དྭགས། སྐྲག་ལབ་རེད་བ། དེ་ཚོ་ཚང་མ་གི་ཚིག་གྲུབ་རེ་རེ་བཟོ་ཐུབ་ན་ཡག་པོ་རེད། ཨ་ནི་དྲི་བར་ལན་བྲིས། རི་བོང་དེ་ཅིའི་ཕྱིར་བྲོས་སམ། རི་བོང་དེ་ག་རེ་བྱས་ནས་བྲོས་རེད། རེད་བ། རི་བོང་ལམ་ཁར་རི་དྭགས་གང་དག་ལ་ཐུག་ཡོད་དམ། རི་བོང་དེ་ལམ་ཁ་ལ་ནི་སེམས་ཅན་ག་རེ་ག་རེ་ཐུག་རེད། རེད་བ། ཅལ་ཞེས་པ་དེ་ཅི་ཞིག་ཡིན་ནམ། རེད་བ། དེ་སི་པི་ལེ་ཤི་ལབ་ཡ་དེ་ག་རེ་རེད་ལ་སྐད་ཆ་དྲིས། རེད་བ། གཤམ་གྱི་བརྗོད་པ་རྣམས་སྒྲུང་གི་བྱུང་རིམ་བཞིན་གོ་རིམ་མ་ནོར་བར་སྒྲིག་དགོས། ད་འོག་ལ་སྤྲད་བཞག་པའི་གི་ཚིགས་བཅད་དེ་ཚོ་རེད་བ། ཨ་ནི་སྒྲུང་གི་བྱུང་རིམ་རེད་བ། སྒྲུང་ད་ལྟ་དེ་རི་བོང་ཅལ་སྒྲོག་གི་སྒྲུང་བརྗོད་རེད་བ། འོ་དེ་ག་འདྲའི་བྱུང་རིམ་ལབ་དུས་ཙམ་པ་བྱུང་རིམ་པ་ལབ་བ། བྱུང་ཡ་གི་རིམ་པ་དེ་ཚོ་ག་རེ་གོ་རིམ་མ་ནོར་བ། གོ་རིམ་ལབ་དུས་ཙམ་པ་ལ་ལའིན་ཏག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 ་མ་ནོར་བའི་ངོས་ནས་སོ་སོ་གི་སྒྲིག་པ་བྱས་སྒྲིག་དགོས་རེད་ད་ལབ་རེད་བ། ག་ལབ་རེད་ད། ཌེ་ཀོ་རེ་ཊི་བྱེད་ལབ་རེད་ད། ཌེ་ཀོ་རེ་ཊི་བྱེད་ལབ་རེད་ད། འོ་དེ་འདྲ་འདྲ་བྱེད་ད་དེ། དེ་ཚང་མ་ཌེ་ཀོ་རེ་ཊི་བྱས་ཏེ་དེར་དེ་ཚང་མ་བློ་བདེ་བག་ཕེབས་ངང་སོ་སོར་གྱེས་པ་རེད་ལ་འདི་མཐའ་མ་རེད་བ། དེར་ཆུ་ཡི་ནང་དུ་ཤིང་གི་ཡལ་ག་ཞིག་ཆུ་ཁར་གཡེང་བཞིན་པ་ལས་གཞན་གང་ཡང་མཐོང་རྒྱུ་མེད། དེ་ད་འདི་ལྟ་ཡར་གཉིས་པ་གསུམ་པ་ག་ཚོད་རེད། སེང་གེས་སེམས་ཅན་ཚང་མ་ཁྲིད་ནས་ཆུ་ཁར་བརྟག་དཔྱད་བྱེད་དུ་ཕྱིན། དེ་སེ་ཀེན་ཌ་ལཱསྚ་ཡིན་བསམ། ཨ་ནི་རི་བོང་ཞིག་ཤིང་སྡོང་གི་འོག་ཏུ་ཆུ་འཐུང་སྐབས་ཅལ་ཞེས་པའི་སྒྲ་ཞིག་ཐོས་ནས་བྲོས་པ་རེད། དེ་དང་ཤོས་དེ་རེད་བ། ལམ་དུ་ཝ་དང་སྤྱང་ཀི་སྤྲེའུ་ཕག་རྒོད་དོམ་དྲེད་མོང་མ་ཧེ་ཤ་བ་སོགས་ལ་བྲོས་བྲོས་ཟེར་ནས་ཚང་མ་མཉམ་དུ་བྲོས་ཟེར། དེ་གཉིས་པ་དེ་རེད་བ། ལགས་སོ། དེ་རིང་དེ་འདྲ་ནང་ལས་འདུག་ཟེར་གྱི་རེད། བྱེད་སྒོ། སློབ་ཕྲུག་ཚོ་ཆ་བགོས་ཀྱིས་སློབ་ཚན་གྱི་ནང་དོན་ཤོད་ཐུབ་པ་བྱེད་དགོས་ཟེར་བ། ད་སློབ་ཕྲུག་སོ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 ་བགོ་བཤའ་བརྒྱབ་ནས་ད་ང་ཚོ་ད་ཨོན་ལའིན་ཡིན་དུས་ཙམ་པ་བྱས་མི་འདུག་མ་གཏོགས་གཞན་པ་སློབ་ཕྲུག་སོ་སོ་ཆ་བགོས་བྱས། སོ་སོ་དེ་རི་བོང་ཅལ་སྒྲུང་ལ་དེ་ནང་དོན་ཁོ་རང་གི་བཤད་སྒྲུང་དེ་གི་བཤད་འདོད་ག་རེ་བྱེད་ན་རེད་བ། འོ་དེ་བཤད་ཐུབ་པ་བྱེད་དགོས་ཟེར་བ། ཨ་ནི་སྒྲུང་གཏམ་དེས་བསྟན་པའི་བསླབ་བྱ་གང་ཡིན་ཐིག་ཕྲེང་ལྔ་ལས་མི་ཉུང་བ་ཞིག་བྲིས་ཟེར་བ། སྒྲུང་དེ་ཨ་ནི་བསྟན་དགོས་པའི་དེ་རྒྱུ་མཚན་ག་རེ་ག་རེ་སྟོན་གྱི་ཡོད་རེད། བསླབ་བྱ་ག་རེ་རྒྱག་གི་ཡོད་རེད་བ། གདམས་ངག་ག་རེ་སྟོན་གྱི་ཡོད་རེད། འོ་དེ་ཚོ་ཁྱོད་རང་གིས་འདི་ནང་ལ་བཤད་ཐུབ་པ་བྱེད་དགོས་རེད། ཡིག་ཕྲེང་ལྔ་ལས། ཡ་ཐིག་ཕྲེང་ལ་དོ་ད་ཐིག་ཕྲེང་ལྔ་ལས་མི་ཉུང་བ་ཞིག་བྲིས་དགོས་རེད་ལབ་དོ། འོ་ཡ་ཨ་ནི་དེ་རིང་སློབ་ཚན་འདི་ལ་མཚམས་བཞག་གོ། ཡ་ཡ།